གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། འདས་མ་ཐག་པའི་ཕྱི་ལོ་2018་ལོའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཇི་བསྐྱངས་དང་། དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཁང་གཉིས་ཀྱིས་འདས་མ་ཐག་པའི་ལོའི་ནང་ལས་དོན་ཇི་གནང་དང་གྲུབ་འབྲས་ཇི་ཐོན་སྐོར་ལ། ངས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་། དེ་བཞིན་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་ལ་བཀའ་འདྲི་ཞུ་གི་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་བཀའ་འདྲི་ཞུ་ཡས་དེ་ཐོག་མར་བཀུར་འོས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་མཆོག་ནས་འགོ་འཛུགས་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡས་དང་པོ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་མ་ཐག་པའི་ལོའི་ནང་ལ་ད་མཛད་པ་འཕྲིན་ལས་བསྐྱངས་པ་འདི་གས་མཐའ་ཡས་པ་ཅིག་སོང་ཙང་། ཡོངས་རྫོགས་ཨ་ནི་དུས་ཚོད་ཀྱི་ཐོག་ནས་ད་བརྗོད་པར་དཀའ་བའི་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྙིང་བསྡུས་ཅིག་ངོ་སྤྲོད་ཀྱི་ཚུལ་དུ་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ཚེ་རིང་རྣམ་རྒྱལ་ལགས། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་2018་ལོ་གི་ནང་ལ་ཡང་ཨ་ནི་མཛད་འཕྲིན་ཧ་ལས་པའི་གི་མང་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། དེ་ནང་ནས་ད་སྙིང་བསྡུས་ཞུས་པ་ཡིན་ན། ཨ་ནི་2018་ལོ་ནང་ལ་ཡང་ཨ་ནི་རྒྱལ་ཁབ་བདུན་ནང་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་ཆིབས་བསྒྱུར་གནང་བྱས་རྗེས་ཨ་ནི་གཙོ་ཆེ་ཤོས་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་དང་། ཨ་ནི་ད་ཉེ་བའི་ཆར་ལ་ཡང་ཨ་ནི་ནཱ་ལེནྡྲའི་གི་ཆོས་བརྒྱུད་ཀྱི་ལྟ་གྲུབ་ཐོག་ནས་ཡང་ཨ་ནི་བརྗོད་གཞི་འདིའི་ཐོག་ལ་ཡང་ཨ་ནི་དེ་གི་རྒྱལ་ཁབ་བདུན་གྱི་ནང་ལ་ཡང་ཨ་ནི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། གསར་འགོད་པ་རེད། བོད་རིགས་རེད། ཨ་ནི་ཅིག་ཡུལ་མི་ཧ་ལས་པའི་མང་པོ་ཞེ་པོ་ཅིག་ལ་ཡང་ཨ་ནི་བཀའ་སློབ་གནང་ཡ་དང་ཆོས་འབྲེལ་གནང་ཡ་གི་ཨ་ནི་མཛད་པ་ཧ་ལས་པའི་ཅིག་ཞེ་པོ་ཅིག་ཡག་པོ་བསྐྱངས་ཡོད་རེད་ཞུ་ཡ་གཅིག་དེ་ཡིན། དེ་ནས་གལ་ཆེ་གཅིག་ལ་ཡ་ཨ་ནི་རྒྱ་གར་ནང་ལ་དཔེར་ན་ལ་དྭགས་རེད། ཟངས་དཀར་རེད། མུམ་བྷའི་རེད། ལྡི་ལི་རེད། ཨ་ནི་ད་ག་ནང་བཞིན་ཝཱ་ར་ཎ་སི། རྡོ་རྗེ་གདན། དེ་འདྲ་ས་ཆ་མང་པོ་ཞེ་པོ་ཅིག་ལ་ཡ་ཅིག་གི་གདན་ཞུ་ཕུལ་བ་ནང་བཞིན་གྱི་ད་གཙོ་ཆེ་ཤོས་དེ་འདྲ་མང་ཆེ་ཅིག་ད་མཐོ་རིམ་སློབ་གྲྭ་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭ་རེད། དེ་འདྲའི་གི་ཐོག་ལ་ཡ་ཨ་ནི་གདན་ཞུའི་ཐོག་ནས་ཨ་ནི་བཀའ་སློབ་ཞུ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་ཆོས་འབྲེལ་གནང་ཡ་ལ་སོགས་པ་ཧ་ལས་པའི་མང་པོ་ཞིག་མི་མང་ཁྲི་ཕྲག་མང་པོ་ཞེ་པོ་ཅིག་ལ་ཡ་ད་ཆོས་འབྲེལ་དང་བཀའ་སློབ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་དཔེར་ན་ལྡི་ལི་འདྲ་པོ་ཆ་བཞག་ན། སྔ་ལོའི་ནང་ལ་ཡ་ཨ་ནི་ནེ་རུ་གི་རྗེས་དྲན་གྱི་ཐོག་ལ་ཡ་བཀའ་སློབ་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་བའི་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་གི་ནང་ལ་ཡ་ཨ་ནི་གདན་ཞུ་དང་བཀའ་སློབ་གནང་ཡ་བྱས། ལྷག་པར་དུ་ཨ་ནི་གྷན་དྷི་གི་ཞི་བའི་གི་གཟེངས་རྟགས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་འབུལ་བཞེས་གནང་ཡོད་རེད། ལྷག་པར་གལ་ཆེ་ཤོས་ཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་བ་ཆོས་ལ་མ་བརྟེན་པའི་གི་བཟང་སྤྱོད་ཀྱི་ཨ་ནི་དེའི་གི་ཐོག་ལ་ཡ་ཨ་ནི་ལྡི་ལི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གྱི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་གྱི་ལྡི་ལི་ད་མངའ་སྡེ་གི་སློབ་གྲྭ་གཞུང་གི་སློབ་གྲྭ་ཚང་མའི་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ། ཨ་ནི་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དེ་ཨ་ནི་སློབ་གྲྭ་ཚང་མའི་ནང་ལ་བསླབ་ཡ་ལ་ཡ་ཨ་ནི་དེ་གི་རྒྱལ་བ་རིན་པོ་ཆེ་སྐུ་མགྲོན་གཙོ་བོ་ལ་ཡ་གདན་འདྲེན་ཞུས། དེ་ནས་ཨ་ནི་དེ་གི་སློབ་གྲྭ་ཚང་མའི་ནང་ལ་བསླབ་ཡ་དེ་ཧ་ལས་པའི་གི་ད་གང་ཅི་ཁྱབ་ཆེན་པོ་དང་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཕན་ཐོགས་ཡ་དེ་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ཏུ་བཀའ་གནང་ཡོད་རེད་ཞུ་བ་ཡིན། ལགས་ལགས། དེ་ནས་ད་ལྟ་ཅིག་གི་ག་རེ་ཟེར་ད་རྡ་རམ་ས་ལ་ལ་ཧ་ལས་པའི་གི་མི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དཔེར་ན་གཞུང་ཚབ་རྣམ་པ་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་བཅར་གྱི་ཡོད་རེད། ཚང་མ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མཇལ་འཕྲད་དང་བཀའ་སློབ་གནང་ཡ་ལ་སོགས་པ། ད་ལྷག་པར་དུ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ཨ་ནི་ཅིག་ག་རེ་ཟེར་བའི་ནང་པ་དཔེར་ན་ཐའེ་ཝན་རེད། རྒྱ་ནག་རེད། ཧོང་ཀོང་རེད། སིང་ག་པུར་རེད། ཐའེ་ཝན་རེད། ཨིན་ཌོ་ནེ་ཤི་ཡ་ལ་སོགས་པའི་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་ཀོ་རི་ཡ་ལ་ཨ་ནི་ལོ་ལྟར་ཨ་ནི་རྡ་རམ་ས་ལ་ལ་ཡ་བཅར་ཏེ་ཨ་ནི་གསུང་ཆོས་ཞུ་གི་ཡོད་རེད། དེ་ཚོ་ཚང་མ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་ཡ་ལ་རེད། ཨ་ནི་ལྷག་པར་དུ་ལོ་ལྟར་ཨ་ནི་ཅིག་སློབ་གྲྭ་ཐོན་པའི་གི་སློབ་གྲྭའི་གི་ད་གང་ཅི་བཙན་བྱོལ་ནང་ཡོད་པའི་གི་ང་ཚོ་ད་རྒྱ་གར་ནང་ཡོད་པའི་གི་བོད་ཕྲུག་རེད། ད་ག་ནང་བཞིན་གྱི་མཐོ་རིམ་སློབ་གྲྭ་འགྲོ་བཞིན་པ་མང་པོ་ཅིག་གིས་ལོ་ལྟར་ཨ་ནི་བཀའ་སློབ་གསུང་ཆོས་ཨ་ནི་ངོ་སྤྲོད་གནང་ཡ་ནང་ཆོས་ངོ་སྤྲོད་གནང་ལ་སོགས་པ་དེ་འདྲ་གནང་བྱས་བྱས་དེ་འདྲའི་ཐོག་ནས་ཧ་ལས་པའི་གི་ད་གང་ཅི་མཛད་འཕྲིན་རྒྱ་ཆེན་པོ་ཞེ་པོ་ཅིག་གནང་དང་གནང་བཞིན་པ་རེད་ཞུ་ཡ་གཅིག་ཡིན། ལགས་ལགས། ལགས་ལགས་སོ། སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་ཐུགས་རྗེ་གནང་། ད་ངས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་བཀའ་འདྲི་ཞུ་ཡས་ཡིན། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་གོང་ས་མཆོག་གི་མཛད་པ་འཕྲིན་ལས་དེ་ད་གང་ལ་གང་འདུལ་དང་། ལྷག་པར་དུ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་གསུངས་པའི་ཞལ་གསུང་གིས་གོང་ས་མཆོག་གི་མཛད་པ་འཕྲིན་ལས་དེ་ད་རང་རང་སོ་སོའི་གདུལ་བྱའི་སྣང་ངོ་ལ་ད་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་སོང་ཙང་། དེའི་ཐོག་ནས་ཡང་དགེ་བཤེས་ལགས་ཀྱིས་སྙིང་བསྡུས་ཅིག་རྒྱ་མཚོ་ནས་ཆུ་ཐིགས་ལྟ་བུ་ཞིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་སྤྱིར་བཏང་ད་ལྟ་སྐུ་ངོ་དྭགས་པོ་ལགས་ཀྱིས་ད་མང་ཆེ་བ་གསུངས་ཚར་བ་རེད། དེ་ཡིན་དུས་ད་གནད་འགག་ཆེ་བ་དེ་ཚོ་ང་ལ་མང་པོ་ཅིག་ཞུ་ཡ་སྐལ་མེད། ཡིན་ན་ད་གཙོ་བོ་འདྲ་བོ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཅིག་ཕྱིའི་རྒྱལ་ཁབ་ཁག་མང་པོ་ཅིག་ལ་ཆིབས་བསྒྱུར་གནང་བ་དང་། ཨ་ནི་ཡང་ལོ་སྔོན་མའི་སྔོན་མ་ནང་བཞིན་བྱས་པ་ཡིན་ན། ད་ཅིག་ཡང་རྒྱལ་ཁབ་མང་པོ་ཅིག་ལ་ཆིབས་བསྒྱུར་གནང་ཡག་གི་གནས་སྟངས་དེ་ཚོ་མ་བྱུང་ན་ཡང་། དམིགས་བསལ་གྱི་བཞུགས་སྒར་རྡ་རམ་ས་ལ་ལ་ད་ཡང་གནད་ཡོད་ཀྱི་མི་སྣ་མང་པོ་ཅིག་སྔོན་ལས་ལྷག་སུ་ཆེད་ཕེབས་གནང་ནས། ཅིག་ལོ་འདིའི་ནང་ལ་ད་2018་ལོ་འདིའི་ནང་ལ་མཛད་པ་མ་འདྲ་བ་ཅིག་ཆགས་ཡོད་རེད། ད་དེ་ཚོ་ནང་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཆོས་ལུགས་ལ་མ་འབྲེལ་བའི་བཟང་སྤྱོད་དེ་ནང་བཞིན་གྱི་ད་ཚན་རིག་པ་དང་བགྲོ་གླེང་གནང་ཡག་གི་གནས་སྐབས་མང་པོ་བྱུང་ཡོད་རེད། སེམས་དང་སྲོག་གི་ཚོགས་འདུ་ཚོགས་ཡག་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཚོགས་སྡེ་ཁག་རེད། ཡང་ང་རང་ཚོ་བོད་པ་ནང་ཁུལ་ནས་ཆ་བཞག་པ་ཡིན་ན། ཅིག་སྔོན་མ་དང་མི་འདྲ་བ་དེང་སང་ཅིག་ག་ས་ག་ནས་སླེབས་རྒྱུ་དེ་ཚོ་ལ་བདུན་ཕྲག་བདུན་ཕྲག་དུས་ཚོད་དུས་ཚོད་ལ་ཡང་མཇལ་ཁ་གནང་བཀའ་སློབ། དེ་ནང་བཞིན་གྱི་ད་ཆོས་ལུགས་དང་འབྲེལ་བའི་ཐོག་ནས་ཆ་བཞག་པ་ཡིན་ན། ད་ང་ཚོ་ཆོས་ལུགས་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་རེད། འབྲེལ་ཡོད་ཀྱི་ཡང་ཅིག་ད་མཁན་པོ་བླ་མ་དགེ་བཤེས་མང་པོ་ཞེ་པོ་ཅིག་དང་མཇལ་འཕྲད་གནང་ཡ། དེ་ནང་བཞིན་གྱི་ད་ཅིག་ནང་པའི་ལྟ་གྲུབ་ཀུན་བཏུས་དང་དེ་གའི་གི་ཐོག་ལ་བགྲོ་གླེང་གནང་ཡ། ད་དེ་གའི་དེ་ཡང་མ་འདྲ་བ་ཅིག་བྱུང་བསྡད་རེད་དྲན། དེ་ནང་བཞིན་ད་ལྟ་གསུངས་པ་ནང་གོང་དུ་གསུངས་པ་ནང་བཞིན་ད་གསུང་ཆོས་ཀྱི་ཐོག་ལ་གནས་མཆོག་རྡོ་རྗེ་གདན་ལ་2018་ལོ་ཆ་བཞག་ན་ལོ་འགོ་ལ་ད་ཐེངས་མ་གཉིས་ཟེར་ན་འདྲ། དང་པོ་གཅིག་ཕེབས། ཡང་པུ་ནེ་ལ་ཕེབས། ཡང་ཚུར་ཕེབས། ད་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ད་ཉེ་ཆར་རང་མ་གི་ལ་ཕེབས་ནས་གསུང་ཆོས་གནང་ཡ། དེ་ནང་བཞིན་ལྷ་བབས་ཀྱི་གནས་ལ་གསུང་ཆོས་གནང་ཡ་ལ་སོགས་པའི་ཡང་རྒྱ་གར་གྱི་གནས་ཆེན་མ་འདྲ་བ་ལ་གསུང་ཆོས་གནང་ཡ་གི་གནས་སྟངས་དེ་ཚོ་བྱུང་དུས་ཡང་ང་ཚོ་རྒྱ་གར་དང་ཐད་ཀར་འབྲེལ་བ་གནང་ནི་གནད་འགག་ཆེན་པོ་ཅིག་ཆགས་འདུག་རེད། དེ་ནང་བཞིན་གྱི་ད་གནད་ཡོད་ཀྱི་མི་སྣ་མང་པོ་མཇལ་འཕྲད་གནང་ཡ། ད་ང་ཚོ་ད་ལྟ་ང་ཚོ་གནས་ས་དེ་ཧི་མ་ཅལ་མངའ་སྡེ་རུ་ཆ་བཞག་ན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་གི་མཇལ་འཕྲད་གནང་། དེ་གའི་གི་ཐོག་ནས་གནས་སྟངས་གསར་པ་མང་པོ་ཅིག་ཆགས་ཡོད་རེད། དེ་ནང་བཞིན་ཡང་རྒྱལ་སྤྱིའི་ཐོག་ནས་ཅིག་མི་སྣ་གལ་ཆེན་པོ་མང་པོ་ཅིག་ཡང་འདས་གྲོངས་ཕྱིན་པའམ་ཡང་གནས་སྟངས་མང་པོ་ཅིག་གི་ཐོག་ནས་ས་གནས་མང་པོ་ལ་གོད་ཆག་བྱུང་བ་དེ་གའི་ལ་ཐུགས་གསོ་གནང་ཡ་དང་ཕྱག་རོགས་གནང་ཡ་དང་། དེ་ཚོ་གི་གནས་སྟངས་མང་པོ་ཡང་ཚོགས་འདུ་ཆེ་ཁག་མང་པོ་ཅིག་ལ་དེ་དག་ནང་པའི་གི་ཚོགས་འདུ་ཆེ་ཁག་དང་གནས་སྟངས་མང་པོ་ཅིག་ལ་ཡང་ཕེབས་མ་ཐུབ་ན་སྐུ་ཚབ་གནང་ཡ་དང་དམིགས་བསལ་གྱི་བརྙན་འཕྲིན་བརྒྱུད་ནས་ད་བཀའ་མོལ་གནང་ནས་ད་གསུང་འཕྲིན་གནང་ཡ་དེ་ཚོ་གི་གནས་སྟངས་དེ་ཚོ་ཅིག་ད་སྔོན་མ་རྒྱལ་ཁབ་མང་པོ་ཅིག་ལ་དཔེ་མང་པོ་ཕེབས་པ་ནང་བཞིན་གྱི་ད་ལྟ་དེ་ནང་བཞིན་གྱི་ཕེབས་མ་ཐུབ་ན་ཡང་ཨ་ནི་མཛད་པ་འཕྲིན་ལས་དེ་ཚོ་མ་ཉམས་པ་གནས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འདས་མ་ཐག་པ་ཕྱི་ལོ་2018་ལོའི་ནང་ལས་དོན་ཇི་གནང་དང་གྲུབ་འབྲས་ཇི་ཐོན་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན་ལགས། ལགས་ལགས་སོ། ད་ད་ལྟ་འདི་ཕྱི་དྲིལ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། དཔེར་ན་དཔལ་ལྡན་སྲིད་སྐྱོང་ད་ལྟ་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཆགས་བསྡད་ཡོད། དེ་ད་དེ་ནས་ཕྱི་ལོའི་ནང་ལ་ཡང་ད་གལ་ཆེ་ཤོས་དེ་ག་ཟེར་ན་རྒྱལ་ཁབ་ཁག་15་ནང་ལ་ཡང་ཆིབས་བསྒྱུར་གནང་། དེ་སྐབས་དེ་ལ་ཡང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གཞུང་གི་གནད་ཡོད་མི་སྣ་མཇལ་འཕྲད་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་གི་རྒྱལ་ཁབ་དེ་ཚོའི་ནང་ལ་ཡོད་པའི་གི་མཐོ་རིམ་སློབ་གྲྭ་རེད། དེ་ནས་ཅིག་ཉམས་ཞིབ་པའི་ལྟེ་གནས་ཁང་། དེ་ནས་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ། དེ་ནས་ཅིག་གི་གསར་འགོད་པ། ཨ་ནི་བོད་རིགས་ཚོ་ལ་མཇལ་འཕྲད་གནང་བྱས་ཧ་ལས་པའི་གི་ད་གང་བྱས་ཕྱི་དྲིལ་ཐོག་ལ་ཡང་ཕྱག་ལས་ཨ་ནི་གྲུབ་འབྲས་ཐོབ་པ་བྱུང་ཡོད་རེད་ཞུ་བ་ཡིན། ལྷག་པར་དུ་དཔེར་ན་ཁེ་ན་ཌ་གི་ཨ་ནི་གྲོས་ཚོགས་གོང་མའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་དང་ད་ག་ནང་བཞིན་གྱི་ཕྱི་འབྲེལ་གྱི་སྡེ་ཚན་ནང་ལ་ཡང་ཨ་ནི་ཅིག་གི་ག་ས་བོད་ནང་གི་གནས་སྟངས་སྐོར་ལ་ཡང་སྙན་སེང་ཞུ་ཡག་གི་གོ་སྐབས་ཅིག་རག་ཡོད་རེད། ད་ག་ནང་བཞིན་གྱི་འཇར་མ་ནི་ལ་ཆིབས་བསྒྱུར་གནང་པའི་སྒང་ལ་ཡང་འཇར་མ་ནི་གྲོས་ཚོགས་ཨ་ནི་ཚོགས་གཙོ་གཞོན་པའི་ངོས་ནས་གདན་འདྲེན་ཞུས་བྱས་གྲོས་ཚོགས་ནང་ལ་ཆིབས་བསྒྱུར་གནང་། ཨ་ནི་འཇར་མ་ནི་གི་ཨ་ནི་གྲོས་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་བསྟི་གནས་ནང་ལ་ཡང་ཕེབས་བྱས་བཀའ་སློབ་གནང་ཡག་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་དེ་འདྲ་རྒྱལ་ཁབ་མང་པོ་ཞིག་ད་ཅི་ཞུས་པ་ནང་བཞིན་བྱས་ཆིབས་བསྒྱུར་གནང་པའི་ནང་ལ་ཡང་ཨ་ནི་བོད་ཀྱི་གནད་དོན་སྐོར་ལ་ཡང་ཨ་ནི་ཅིག་ག་ཟེར་བའི་གསལ་བཤད་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཚགས་པར་རེད། ཨ་ནི་བརྙན་འཕྲིན་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་བོད་དོན་སྐོར་ལ་ཡང་བཅར་འདྲི་གནང་བ་ལ་ཡང་ཨ་ནི་བཀའ་སློབ་གནང་ཡ་ལ་སོགས་པ་ཧ་ལས་པའི་གི་ད་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཞུ་ཡ་ཡིན། དེའི་ཐོག་ལ་ཡང་2018་ལོ་འདི་ང་ཚོ་རྒྱ་གར་གཙོས་པའི་གི་བོད་པའི་གནས་སྡོད་ས་ཁུལ་ཡོངས་རྫོགས་ལ་ཡང་ཨ་ནི་ཅིག་གི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་དུས་ཚོད་ཅིག་ང་ཚོ་འདུག་སྲུང་བརྩི་ཞུ་གི་ཡོད། འདི་སྒང་ལ་ཡང་ཨ་ནི་དཔེར་ན་ཁེ་ན་ཌ་རེད། ད་ག་ནང་བཞིན་འཇར་མ་ནི་རེད། ནེ་དར་ལེན་རེད། སུའི་ཙར་ལེན་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་དེ་འདྲའི་ཐོག་ལ་ཡང་ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གིས་འདུག་གོ་སྒྲིག་ཞུས་པའི་སྐབས་དེ་ལ་ཡང་ཆིབས་བསྒྱུར་གནང་བྱས་རྗེས་ཨ་ནི་གཞུང་མང་གཉིས་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་དང་། ད་ག་ནང་བཞིན་གྱི་བོད་དོན་ཐོག་ལ་ཡང་ཞུ་སྐུལ་བྱེད་ཡ་གི་ཧ་ལས་པའི་གི་ད་གང་བྱས་གྲུབ་འབྲས་བཟང་པོ་ཅིག་ཐོན་ཡོད་རེད་ཞུ་ཡ་ཡིན། ད་འདིའི་ཐོག་ལ་ཡང་ད་གལ་ཆེ་ཡ་ཕྱི་དྲིལ་འབྲེལ་བའི་ཐོག་ལ་གནས་ཚུལ་ཁ་ཤས་ཞུས་པ་ཡིན་ན། ད་ད་ལྟ་2018་ལ་ལས་ད་ང་ཚོ་བོད་པ་ཚང་མ་ལ་གཏམ་བཟང་འདི་ག་རེ་ཡོད་རེད་ཟེར་ན། ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཨ་ནི་ཁྲིམས་གཏན་འབེབས་བྱས། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་དེ་གི་ག་རེ་ཟེར་ཕར་འགྲོ་ཚུར་འོང་གི་ཁྲིམས་འདི་གཏན་འབེབས་བྱས་པ་དེ་ལ་ང་ཚོ་ཚང་མས་ཀྱིས་ཨ་ནི་ག་རེ་ཟེར་དགའ་ཡོད་པ་ཅིག་དང་། དེའི་ཐོག་ལ་ཡང་དཔེར་ན་ད་དེ་གི་International Campaign for Tibet རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་ནི་ཅིག་གི་ལས་གཞི་དེ་བརྩམས་བྱས་བྱས་དེའི་ཐོག་ལ་ཡ་ཨ་ནི་ཅིག་གི་ཨ་རི་ལ་ཡོད་པའི་གི་བོད་རིགས་ཚོ་རེད། བོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། མི་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས་དེ་གྲུབ་འབྲས་ཐོན་པ་དེ་ཧ་ལས་པའི་གནས་ཚུལ་བཟང་པོ་ཅིག་ང་ཚོ་བོད་པ་ལ་ཆགས་བསྡད་ཡོད་རེད་ཅིག་འདི་ཞུ་བ་ཡིན། ད་དེ་ནས་ང་ཚོ་2018ལོ་གལ་ཆེ་ཅིག་ག་རེ་ཟེར་ན། གོང་ལ་ཞུས་པ་ནང་བཞིན་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ཨ་ནི་1959ཨ་ནི་ཟླ་བ་3པའི་ཚེས་31ལ་ཡ་ཨ་ནི་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པ་དེ་བརྩིས་བྱས་བྱས་ད་ལོ་60འགོ་བཙུགས་དགོས་པ་དེ་དེ་ལ་ཡ་ཨ་ནི་ང་ཚོ་རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་ལས་འཆར་ཅིག་སྤེལ་བ་རེད། དེའི་ཐོག་ལ་ཡ་དཔེར་ན་ཨ་ནི་1959ཟླ་བ་3པའི་ཚེས་17ལ་ཡ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་ས་ཐོག་ཆུ་དྭངས་མ་ལ་ཡ་ཆིབས་བསྒྱུར་གནང་པ་དེ་ནས་ཨ་ནི་ཞི་བའི་གོམ་བགྲོད་ད་དེ་ག་ས་མོན་ཡུལ་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་མ་སྐུལ་དང་བླངས་ཐོག་ནས་གོམ་བགྲོད་བྱས་བྱས་ཨ་ནི་རྡ་རམ་ས་ལ་ལ་ཡ་ཨ་ནི་ཟླ་བ་3པའི་ཚེས་31དེ་ཨ་ནི་དེ་ག་ས་རྒྱ་གར་ལ་ཡ་ཞབས་སོར་འཁོད་པ་བྱས་1959ཟླ་བ་3པའི་ཚེས་17དེ་བོད་ནས་ལྷ་ས་ནས་ཚུར་ཆིབས་བསྒྱུར་གནང་ཡ་འདི་ཚེས་གྲངས་གཞིར་བཞག་པའི་ཐོག་ནས་གནང་ཡ་བྱས། འདི་ཐོག་ལ་ཡ་ང་ཚོ་རྡ་རམ་ས་ལ་ལ་ཡ་ད་གཞུང་འབྲེལ་ངོས་ནས་ཀྱི་མཛད་སྒོ་ཆེན་པོ་ཞེ་པོ་ཅིག་བཙུགས་པ་རེད། འདི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། འདིའི་ཐོག་ལ་ཡ་ད་རྒྱ་གར་དབུས་གཞུང་གི་ཨ་ནི་རིག་གཞུང་བློན་ཆེན་མ་ཧེ་ཤ་ཤར་མ་དང་ད་ག་ནང་བཞིན་གྱི་ཨ་ནི་BJPགི་དྲུང་ཆེ་རམ་མ་དྷབ། ཨ་ནི་དེ་ག་ཟེར་བ་རེད། ད་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཅན་དཱ་ཀུ་མར། ད་ག་ནང་བཞིན་གྱི་རྒྱ་གར་གྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ད་ལྟ་RK ཀིར་མེ་ལ་སོགས་པ། ད་ག་ནང་བཞིན་གྱི་མི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་གང་ཅི་རྒྱ་གར་ནང་ཡོད་པའི་གི་ས་གནས་འགོ་འཛིན་ལ་སོགས་པ་འཐུས་མི། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་མི་སྣ་མང་པོ་ཞེ་པོ་ཅིག་ཕེབས་བྱས་བྱས་ཨ་ནི་མཛད་སྒོ་ཧ་ལས་པའི་གི་གྲ་འགྲིག་པོ་དང་ཡག་པོ་རྒྱས་པོ་ཞིག་བཙུགས་ཐུབ་པ་རེད་ཞུ་ཡ་ཡིན། འདིའི་ཁོངས་ལ་ཡ་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་མཚོན་དོན་ལ་ཡ་ཨ་ནི་ག་རེ་ཟེར་བ་རེད། དྷརྨ་ཅར་ཀ་ཅིག་ད་འཁོར་ལོ་ཅིག་ཨ་ནི་ཆོས་ཀྱི་འཁོར་ལོ་ཅིག་བྱས་བྱས་དེ་རྒྱ་གར་གཞུང་ལ་ཡ་ཕུལ་ཡ་དང་། ད་ག་ནང་བཞིན་གྱི་མངའ་སྡེ་སོ་སོའི་གི་ཨ་ནི་ག་རེ་ཟེར་བ་རེད། གཙོ་འཛིན་ཁག་ལ་ཡ་ག་བར་ནར་རྣམ་པ་ཚོ་ལ་ཡ་ཆོས་ཀྱི་འཁོར་ལོ་ཕུལ་ཡ། དེ་ནང་བཞིན་གྱི་ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་དཔོན་རིགས་ཁག་ལ་ཡ་ཆོས་ཀྱི་འཁོར་ལོ་ཕུལ་ཡ་དང་། ད་ག་ནང་བཞིན་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བའི་སྐོར་གྱི་ཨ་ནི་ག་རེ་ཟེར་བ་རེད། དེབ་ཁག་གསུམ་ང་ཚོ་འདུག་སེ་བྱས་བྱས་འགྲེམས་སྤེལ་ཞུས་ཡོད་རེད། ལྷག་པར་དུ་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡག་གི་དོན་དག་ལ་ཡ་ཨ་ནི་དམིགས་བསལ་གྱི་བོད་ཀྱི་ཟློས་གར་ཚོགས་པ་ནས་གཞས་གཅིག་དེ་འདྲའི་གོ་སྒྲིག་ཞུ་ཡག་ལ་སོགས་པ་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཟླ་བ་4པའི་གི་ཚེས་2ནས་4བར་ལ་ཡ་ཨ་ནི་ལྡི་ལི་ལ་ཡ་ཡང་དམིགས་བསལ་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་གི་རིག་གཞུང་གི་ཨ་ནི་འགྲེམས་སྟོན་དང་གཏམ་བཤད་དང་གློག་བརྙན་ལ་སོགས་པ་དེ་འདྲའི་གི་ང་ཚོ་གོ་སྒྲིག་ཞུས་ཡོད་རེད་ཞུ་ཡ། དེ་དང་ཕྱོགས་མཚུངས་པའི་ཐོག་ནས་དེ་ཡི་གི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་གཞིའི་ནང་ལ་ཡ་གལ་ཆེ་ཤོས་དེ་ད་གང་ཅི་རྒྱ་གར་དཔེར་ན་ང་ཚོ་ས་ག་ཟླ་བའི་ཉི་མ་ལ་ཡ་རྒྱ་གར་ལ་ཡ་ཨ་ནི་རྒྱ་གར་གཞུང་མང་གཉིས་དེ་ཨ་ནི་བྱ་བ་ལམ་ལྷོང་ཡོང་ཡ་གི་སྨོན་ལམ་ཞུ་ཡ། ད་ནང་བཞིན་གྱི་ཨ་ནི་ཡང་རྒྱ་གར་གྱི་ད་རྒྱལ་སྤྱིའི་ག་རེ་ཟེར་བ་རེད། ད་ཁོར་ཡུག་ཉིན་མོ་ལ་ཡ་ཨ་ནི་ང་ཚོ་ཤིང་ནགས་འདེབས་འཛུགས་བྱེད་ཡ། རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་བ་རྒྱ་གར་ནང་ལ་ཡ་ད་དབུལ་ཕོངས་རྣམས་ལ་ཡ་ཟས་ཀྱི་སྦྱིན་པ་བཏང་ཡ། ཨ་ནི་ཡང་རྒྱ་གར་གྱི་ག་རེ་ཟེར་བ་རེད། འདི་འཕྲོད་བསྟེན་གྱི་ཉིན་མོ་འདི་ལ་ཡ་ཨ་ནི་ང་རང་ཚོ་གི་ག་རེ་ཟེར་བ་རེད། ཨ་ནི་ག་རེ་ཟེར་བ་ཡོ་ག་སྟེ་བྱས་བྱས་ཨ་ནི་ཡང་ཅིག་གི་ལུས་རྩལ་སྦྱངས་བྱས་བྱས་རྒྱ་གར་ནང་ལ་ཡ་འདུག་སྤེལ་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་འདི་ཟླ་བ་12ཀྱི་ཚེས་ཨ་ནི་10ཉིན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བའི་དུས་སྐབས་དེ་སྟབས་བསྟུན་བྱས་ཨ་ནི་ཡང་རྒྱ་གར་འདི་སྐབས་དེ་ལ་གནམ་གཤིས་གྲང་མོ་ཡོད་པའི་ཆ་ནས་ཡང་ཅིག་ག་རེ་ཟེར་བའི་གོས་དང་ཉལ་ཆས་ལ་སོགས་པ་ད་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲས་ཀྱི་ལོ་གཅིག་ཐོག་མའི་གི་ཨ་ནི་ལས་གཞི་མང་པོ་ཅིག་བརྩམས་བྱས་ཏེ་ད་ད་ལོ་ཟླ་ཉིན་ཟླ་བ་12པའི་ཚེས་10ནས་ལས་གཞི་དེ་མཇུག་སྒྲིལ་བ་རེད། ཧ་ལས་པའི་གི་ག་རེ་ཟེར་བའི་ས་གནས་འགོ་འཛིན་རྣམ་པ་ཚོ་རེད། ད་ག་ནང་བཞིན་བོད་པའི་གི་ཚོགས་པ་སྐྱིད་སྡུག་རེད། དགོན་པ་གྲྭ་ཚང་རེད། ཚང་མས་གི་འདི་ཐོག་ལ་ཧ་ལས་པའི་གི་ཕྱར་གྲུ་མཉམ་འདེགས་གནང་བྱས་བྱས་ད་རྒྱ་གར་གཞུང་མང་གཉིས་ལ་ཡ་གཟེངས་སུ་ཐོན་པའི་ལས་འགུལ་ཅིག་བརྩམས་ཐུབ་ཡོད་རེད་ཞུ་ཡ་ཡིན། དེའི་ཐོག་ལ་ཡ་ད་ཅི་ཞུས་པ་ནང་བཞིན་རེད། རྒྱལ་ཁབ་སོ་སོའི་ནང་གི་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཡ་ཡང་ཐུགས་རྗེ་ཆེ་ཞུ་ཡ་གི་ལས་གཞི་ཞིག་བརྩམས་པ་རེད། དེའི་ཐོག་ལ་ཡ་དཔེར་ན་ད་ད་ཅི་ཞུས་པ་ནང་བཞིན་ཐའེ་ཝན་རེད། ད་ག་ནང་བཞིན་འཇར་མ་ནི་རེད། ཁེ་ན་ཌ་རེད། སུད་སི་རེད། ཨ་ནི་ནེ་དར་ལེན་སི་རེད། ཨོ་སི་ཀྲོ་ལི་ཡ་དེ་ཚང་མའི་ནང་ལ་ཡ་ད་གང་ཅི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འགུལ་ཡག་པོ་ཞེ་པོ་ཅིག་འདི་ཞུ་ཐུབ་ཡོད་རེད་ཞུ་ཡ་ཡིན། དེའི་ཐོག་ལ་ཡ་ད་ད་ལྟ་རྒྱལ་སྤྱིའི་ནང་ལ་གྲུབ་འབྲས་ཐོན་པ་གཅིག་ང་ཚོ་ད་ལྟ་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ཨ་ནི་ད་ལོ་ཟླ་བ་11པའི་ནང་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བསྐྱར་ཞིབ་བྱེད་ཡ་དུས་ཚོད་ཆགས་བསྡད་ཡ། དེའི་སྐབས་དེ་ལ་ཡ་རང་ཚོ་ཕྱི་དྲིལ་ལས་ཁུངས་དང་ད་ག་ནང་བཞིན་གྱི་སུད་སི་དོན་གཅོད་མཉམ་རུབ་ཐོག་ནས་ཨ་ནི་ཇི་ནི་ཝ་ལ་ཡ་ཇི་ནི་ཝ་གླེང་སྟེགས་ཟེར་བྱས་ཚོགས་འདུ་ཚུགས་བྱས་དེའི་ནང་ལ་ཡ་རྒྱ་ནག་གི་འོག་ གནས་བསྡད་པའི་གི་ད་གང་ཅི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་འཕྲད་བསྡད་པའི་གི་ད་དཔེར་ན་བོད་རེད། སོག་པོ་རེད། དེ་ནང་བཞིན་གྱི་ཤིན་ཅང་རེད། དེ་ནི་དེ་འདྲའི་གི་ཧོང་ཀོང་ལ་སོགས་པ་དེ་འདྲའི་རྒྱལ་ཁབ་དེ་འདྲའི་གི་ཐོག་ལ་ད་མི་དེ་ཚོའི་གི་འགྲོ་བ་མིའི་ཐོབ་ཐང་སྐོར་དེ་གནས་སྟངས་སྐོར་ལ་ཡ་དེ་ནི་ཚོགས་འདུ་གལ་ཆེན་པོ་གཅིག་ཉིན་རྐྱང་གཅིག་ཚོགས་འདུ་ཚུགས་ན་དེ་ནང་ལ་སྐུ་ངོ་སྲིད་སྐྱོང་གིས་བཀའ་སློབ་གནང་ཡ་ལ་སོགས་པ་ད་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་མཁས་པ་རེད། ད་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཐོག་ལས་ཀ་གནང་མཁན་རེད། རྒྱལ་སྤྱི་རེད། ས་ཁུལ་དེ་ཚོ་ཐོག་ནས་གནང་མཁན་ཚང་མའི་ངོས་ནས་ཚོགས་འདུ་དེ་ཚུགས་བྱས་བྱས་དེའི་རྗེས་ལ་ཡ་རྒྱ་ནག་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་དེ་ལ་ཡ་ཨ་ནི་ག་ཟེར་རེད། རྒྱལ་ཁབ་22ཀྱིས་ཨ་ནི་བོད་དོན་རེད། ད་ག་ནང་བཞིན་བོད་དོན་ཐོག་གི་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་སྐད་ཡིག་རེད། གང་ཅིའི་ཐོག་ནས་ཨ་ནི་གནས་སྟངས་སྐོར་ལ་ཡ་གླེང་སློང་བྱེད་ཡག་གི་གྲུབ་འབྲས་ཡག་པོ་ཞིག་ཐོན་པ་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནས་ད་ལྟ་དེབ་ཅིག་པར་སྐྲུན་ཞུས་ཡོད། འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ག་ཟེར་ན་དེ་ནི་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རེད། ཡིན་མིན་ན་ཡང་དབུ་མའི་ལམ་འདི་མ་འོངས་ཀྱི་བོད་རྒྱའི་དཀའ་ངལ་སེལ་ཡག་གི་ཐབས་ཤེས་བཟང་ཤོས་རེད་ཟེར་བྱས་འདི་དབྱིན་ཇི་དང་བོད་ཡིག་དང་རྒྱ་སྐད་ནང་ལ་ཡང་འདུག་སེ་འགྲེམས་སྤེལ་ཞུས་ཏེ་འདུག་སེ་ཞུས་ཏེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ལོ་འདིའི་ནང་ལ་ཡང་ད་གང་ཅི་གྲོས་ཚོགས་འཛམ་གླིང་རྒྱལ་ཁབ་འདྲ་མི་འདྲ་ནས་གྲོས་ཚོགས་འཐུས་མི་དང་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་རེད། ང་ཚོའི་གི་རྒྱ་གར་ལ་ཡོད་པའི་གི་ཨ་ནི་གཞུང་གི་ད་གཞུང་ཚབ་ཁག་17ཞིག་དེ་རྡ་རམ་ས་ལ་ཡ་ཨ་ནི་འཚམས་གཟིགས་དང་གདུང་སེམས་མཉམ་སྐྱེད་ཀྱི་རྗེས་ལ་ཡ་ཕེབས་ཡ་བྱས། ད་ག་ནང་བཞིན་གྱི་བོད་ཀྱི་བཙན་བྱོལ་ནང་གི་གནས་སྟངས་གཟིགས་ཞིབ་གནང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ལ་སོགས་པ་དེ་འདྲའི་གི་ཐོག་ནས་ཧ་ལས་པའི་གི་ང་ཚོ་འདིའི་ནང་ལ་ཡ་ད་རྒྱལ་སྤྱིའི་ནང་གི་ད་གནས་སྟངས་འདི་གང་ལ་གང་འཚམ་གྱི་ག་རེ་ཟེར་རེད། གལ་ཆེན་པོ་གཅིག་དང་གང་ལ་གང་འཚམ་གྱི་དེ་ནི་ཁྱབ་སྤེལ་བྱེད་ཐུབ་ཡོད་རེད་ཞུ་བ་ཡིན། ལགས་སེ། ཕྱི་དྲིལ་དྲུང་ཆེ་སྐུ་ངོ་དྭགས་པོ་མཆོག་ནས་ཕྱི་དྲིལ་ལྷན་ཁང་གི་འདས་མ་ཐག་པའི་ལོའི་ནང་ལ་ལས་དོན་བྱེད་ཕྱོགས་དང་གྲུབ་འབྲས་ཇི་ཐོན་འདིའི་སྐོར་ལ་གཙོ་བོར་གསུངས་གནང་སོང་། ད་ཡིན་ན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལྷན་ཁང་བདུན་ཡོད་པ་སོང་ཙང་། ཆོས་རིག་ལས་ཁུངས་ཀྱིས་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལས་དོན་གཞི་རྒྱ་ཆེན་པོ་གནང་ཡོད་རེད། དེ་དེ་བཞིན་ནང་སྲིད་ལྷན་ཁང་གིས་བོད་མིའི་གཞིས་ཆགས་སྲ་བརྟན་གྱི་ལས་དོན་གཞི་རྒྱ་ཆེན་པོ་གནང་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱིས་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་གཞི་རྒྱ་ཆེན་པོ་གནང་ཡོད་རེད། དེ་དེ་བཞིན་འཕྲོད་བསྟེན་ལྷན་ཁང་གིས་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ལྷག་པར་དུ་ཨ་ནི་འཕྲོད་བསྟེན་གྱི་ལས་གཞི་དེ་གཞི་རྒྱ་ཆེ་རུ་བཏང་གནང་རྗེས་ད་བོད་མི་ཡོངས་རྫོགས་ལ་འཕྲོད་བསྟེན་གྱི་ལྟ་སྐྱོང་དེ་གཞི་རྒྱ་ཆེ་རུ་བཏང་གནང་ཡོད་རེད། དེ་དེ་བཞིན་ད་ཤེས་རིག་ལས་ཁུངས་ཐོག་ནས་བོད་མི་གཞོན་སྐྱེས་ཚོ་ལ་ཤེས་ཡོན་སློབ་སྦྱོང་གི་ལས་དོན་དེ་ཚོ་གཞི་རྒྱ་ཆེན་པོ་བསྒྲུབས་ཡོད་རེད། ད་དེའི་ཐོག་ལ་ད་རེས་དུས་ཚོད་ཐོག་ནས་ཞིབ་ཕྲ་བཀའ་འདྲི་ཞུ་ཡས་དུས་ཚོད་མི་འདུག་སོང་ཙང་ངས་བཀུར་འོས་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ངས་བོད་མི་མང་སྤྱི་འཐུས་ལྷན་ཁང་གིས་ཡང་འདས་མ་ཐག་པའི་ལོའི་ནང་ལ་ད་ལས་དོན་གཞི་རྒྱ་ཆེན་པོ་གནང་ཡོད་རེད། དེ་ཚོ་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཟེར་ན་འདྲ་ལས་འགན་གལ་ཆེ་ཤོས་དེ་གྲོས་ཚོགས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དང་དྲུག་པ་གཉིས་2018ལོ་ནང་ལ་བསྐྱངས་ཡོད་རེད། ད་དེའི་ནང་ལ་ཅིག་ཚོགས་དུས་ལྔ་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་སྔོན་རྩིས་གཏན་འབེབས་བྱེད་ཡ། ཨ་ནི་བཀའ་བློན་འོས་འདེམས་བྱེད་ཡ། དེ་ནང་བཞིན་གྱི་སྒྲིག་གཞི་བསྐྱར་བཅོས་བྱེད་ཡ། དེ་ནང་བཞིན་གྱི་ཚོགས་དུས་དྲུག་པ་གི་སྐབས་སུ་ཨ་ནི་ལས་བསྡོམས་ལ་ཞིབ་བཤེར་བྱེད་ཡ་དང་། ཨ་ནི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་ལ་སོགས་བསྐྱར་བཅོས་གནང་ཡ། ཁྲིམས་ཞིབ་པ་གཞན་འོས་འདེམས་བྱེད་ཡ་དེ་ཚོ་གནང་ཡོད་རེད། ཨ་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་འདྲ་བོ་ཆ་བཞག་པ་ཡིན་ན། རྒྱུན་དུ་ད་རྒྱུན་ལས་ལྷན་ཚོགས་གནང་གི་ཡོད་རེད། ཕལ་ཆེར་ལོ་2018དེའི་ནང་ལ་རྒྱུན་ལས་ལྷན་ཚོགས་ཐེངས་80་གྱ་གྲངས་ཅིག་དང་། ཡང་དེ་ལ་ཅིག་བར་བརྒལ་བཀའ་འཁྲོལ་གནང་ཡ། ཁ་བརྗོད་བཀའ་འཁྲོལ་གནང་ཡ་ལ་སོགས་པའི་ལས་དོན་མང་པོ་ཅིག་ཡོད་རེད། དེ་ཚོ་བར་བརྒལ་བཀའ་འཁྲོལ་ཡིན་ན་ཐེངས་ད་མ་འདྲ་བ་240ལྷག་དེ་འདྲ་གནང་ཡ་དེ་ཚོ་བྱུང་ཡོད་རེད། ད་གཞན་པ་གི་ད་ཅིག་རྒྱལ་སྤྱིའི་ཐོག་ལ་ཟེར་ན་འདྲ་ལས་དོན་གཞན་པ་ནང་ལ་ད་ཅི་གོང་དུ་ཕྱི་དྲིལ་དྲུང་ཆེ་གིས་གསུངས་པ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་གྲོས་ཚོགས་འཐུས་མི་རྒྱལ་ཁབ་མ་འདྲ་བ་དྲུག་བདུན་གྱི་གྲོས་ཚོགས་འཐུས་མི་འདི་ལ་ཕེབས་ཡོད་རེད། དེ་ཚོ་སྣེ་ལེན་བྱེད་ཡ། ང་རང་ཚོ་གཞུང་འབྲེལ་མཛད་སྒོ་ཁག་གི་སྐུ་མགྲོན་གཙོ་བོ་དེ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་བརྒྱུད་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་གནད་ཡོད་དེ་འདྲ་གདན་འདྲེན་ཞུ་ཡ། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་འབྲེལ་བ་བྱས་ནས་ཨ་ནི་སྤྱི་ཟླ་བདུན་པ་ནང་ལ་རྒྱ་གར་གྲོས་ཚོགས་འཐུས་མི་50མཇལ་འཕྲད་བྱས། དེ་ཚོ་གྲོས་ཆོད་བཞག་ནས་བོད་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ལ་གྲོས་ཆོད་བཞག་ཐུབ་ཡ། དེ་ནང་བཞིན་རྒྱ་གར་མངའ་སྡེ་ཁག་21ཅན་ནང་ལ་སྤྱི་འཐུས་ཆ་བགོས་བྱས་ནས་བོད་དོན་ཞུ་སྐུལ་དོན་ཚན་ལྔ་ཅན་ཞུས། དེ་ཚོ་གི་ལས་དོན་གང་ལ་གང་འཚམ་བསྒྲུབས་ཡོད་པ། དེ་ནང་བཞིན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཨ་ནི་རྒྱུན་དུ་བོད་མིའི་གཞིས་ཆགས་ཁག་རེད། ཨ་ནི་དམིགས་བསལ་གྱི་ཚོགས་གཙོ་ཕྱི་རྒྱལ་ཡུལ་གྲུ་ཁག་ཁག་ཅིག་ལ་ཆིབས་བསྒྱུར་གནང་བ་དང་། ཨ་ནི་ཚོགས་གཞོན་གྱིས་རྒྱུན་དུ་ད་རྒྱ་གར་ནང་ལ་མཛད་སྒོ་མང་པོ་ཞེ་པོ་ཅིག་ལ་ཆིབས་བསྒྱུར་གནང་ནས་ཨ་ནི་མཛད་པ་འཕྲིན་ལས་སྐྱོང་ཐུབ་ཡོད་པ། དེ་ཚོ་ད་གཙོ་བོ་དེ་བོད་ནང་གི་གནས་སྟངས་དང་ད་དེ་ཚོ་ཡར་ཞུ་ཡ་དང་དེ་འདྲའི་ཐོག་ནས་ཆགས་ཀྱི་ཡོད། ཨ་ནི་དེ་ནང་བཞིན་གྱི་ཡང་སྤྱི་འཐུས་རྣམ་པ་རྒྱུན་དུ་ད་གཞིས་ཆགས་ཁག་ལ་ག་བ་ག་ས་ལ་ཆིབས་བསྒྱུར་གནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གནང་ཡ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཁེ་ན་ཌ་རེད། ཡོ་རོབ་ཀྱི་རྒྱལ་ཁབ་ཁག་ཅིག་རེད། དེ་ཚོ་ལ་ལོ་འདིའི་ནང་ལ་ཆིབས་བསྒྱུར་གནང་ཐུབ་ཡ་ད་དེ་ཚོ་བྱས་ནས་ཨ་ནི་གནད་དོན་དེ་ནང་བཞིན་གྱི་ཅིག་བོད་ཀྱི་གནད་དོན་ཐོག་ལ་ཡང་རྒྱ་གར་གྱི་དྲུང་ཆེ་ལག་ནོར་ལ་བོད་དོན་སྐོར་ལ་བགྲོ་གླེང་ཚོགས་ཡ་ད་དེ་ཚོ་འདྲ་བོ་ཅིག་བྱས་ནས་ད་ཕྱེད་ཀ་ཟེར་ན་དེ་འདྲ་རེད། ཨ་ནི་ཞིབ་ཕྲ་མང་པོ་ཞེ་པོ་ཅིག་ཞུ་ལོང་མི་འདུག་ཨ། ལགས་ལགས་སོ། ཐུགས་རྗེ་ཆེ་གནང་། སྐུ་ངོ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་ད་བོད་ཀྱི་གནས་སྟངས་འདིའི་ཐོག་ལ་ཐུགས་ཞིབ་ནན་པོ་གནང་གི་ཡོད་རེད། ག་རེ་ཞུས་པ་ཡིན་པ་ཡིན་ན་བོད་མི་རིགས་འདི་གཞིས་བྱེས་གཉིས་སུ་གྱར་བསྡད་ཡོད་དུས་ད་བོད་ཀྱི་གནས་སྟངས་འདི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཐུགས་ཞིབ་གནང་པའི་ཨ་ནི་དགོངས་ཚུལ་ཇི་ཡོད་དང་། ཨ་ནི་ལྷག་པར་དུ་ད་བོད་གཞིས་བྱེས་བོད་མི་གཉིས་ཀྱི་མངོན་འདོད་དེ་བོད་དོན་བདེན་མཐའ་གསལ་ཐབས་དེ་ཡིན་པ་སོང་ཙང་དེའི་ཐོག་ལ་དགོངས་ཚུལ་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་གི་ཡིན། དུས་ཡུན་སྐར་མ་2་ཙམ་ནང་ལ་གསུང་ཐུབ་གནང་རོགས་གནང་། ད་ལྟ་བོད་ནང་གི་ད་འགྲོ་བ་མིའི་གནས་སྟངས་དེ་ཧ་ལས་པའི་གི་ད་གི་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཆགས་ཡོད་མ་རེད། ག་དུས་ཡིན་ནའི་ད་གང་ཅི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་བྱས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ལྷག་པར་དུ་བོད་ཀྱི་ངོ་བོ་རྩ་བརླག་བཏང་ཡག་གི་རྒྱ་མིའི་སྲིད་བྱུས་འདི་ད་ལྟ་མུ་མཐུད་ནས་ཟིན་དང་ཟིན་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་དཔེར་ན་ནི་བོད་ནང་ལ་ཡང་རང་ལུས་མེར་སྲེག་བཏང་མཁན་དེ་མུ་མཐུད་ནས་གནང་དང་གནང་བཞིན་པ་དེ་རྒྱུ་མཚན་དེ་ག་ཟེར་ན་བོད་ནང་ལ་ཡང་ཆོས་དད་ཀྱི་རང་དབང་མེད་པ། འགྲོ་འོང་གི་རང་དབང་མེད་པ། བོད་པའི་རིག་གཞུང་གི་ཐོག་ལ་ཡང་རྒྱ་མི་གི་དེ་ནི་གཅིག་གི་རང་དབང་མེད་པ། དེ་ནི་རྒྱལ་བ་རིན་པོ་ཆེ་གི་དེ་ནི་ག་རེ་ཟེར་བ་བོད་ལ་ཡང་ཕེབས་ཡ་ལ་ཡང་ད་མངོན་འདོད་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ཆོས་དད་རང་དབང་མེད་པ། རྒྱལ་བ་རིན་པོ་ཆེའི་སྐུ་པར་དམ་དྲག་བྱས་ལ་སོགས་པ་ད་གང་ཅི་རྒྱ་ནག་གཞུང་གིས་བོད་ཀྱི་ངོ་བོ་རྩ་མེད་བཏང་ཡག་གི་ལས་གཞི་དེ་བརྩམས་དང་བརྩམ་བཞིན་པ་ཆགས་བསྡད་ཡོད་རེད། བོད་ནང་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་གདུག་རྩུབ་བྱས་པའི་གི་ལས་གཞི་དེ་ཚང་མ་ཨ་ནི་དེང་སང་ཨ་ནི་ཤར་ཏུར་ཀི་སི་ཐན་ཤིན་ཅང་ལ་ཡང་ཨ་ནི་བོད་ནང་ལ་ཡང་དམར་ཤོག་ཚོགས་པའི་གི་དྲུང་ཆེ་འདི་ད་ཕ་གི་གནས་སྤོས་བྱས་བྱས་ཁོས་བོད་ནང་ལ་ཡང་དང་པོ་ཨ་ནི་ཅིག་ག་རེ་ཟེར་བའི་ཚོད་ལྟ་བྱེད་ཡ་ཚང་མ་བོད་ལ་བྱས། ད་དང་པོ་ཕ་གི་ལག་ལེན་བསྟར་ཡ་བྱས་བྱས་འཛམ་གླིང་ཚང་མས་ད་ཞེ་པོ་ཅིག་གི་དོ་སྣང་བྱེད་སའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་གསུངས། ཡིན་པའི་ཆ་ནས་ད་ལྟ་ཞུས་ནང་བཞིན་རེད། ད་བོད་ཀྱི་ངོ་བོ་དེ་ག་རེ་ཟེར་ན་བོད་པའི་སྐད་ཡིག་དེ་ལ་ཡ་དེ་ནི་ཅིག་གི་སྲུང་སྐྱོབ་མེད་པའི་ཐོག་ལ་རང་དབང་མེད་པའི་ཐོག་ནས་དམ་དྲག་དཔེར་ན་རྒྱ་གཞུང་འཇུག་ལ་སོགས་པ་ད་དེ་རྒྱ་ནག་ཁོ་རང་གིས་ད་སྐད་ཆ་བཤད་ཡ་དེ་བོད་ནང་ལ་ཡ་སྐད་ཡིག་བོད་ཀྱི་སྐད་ཡིག་དེ་ཨ་ནི་ག་རེ་ཟེར་རེད། སྦྱང་བརྩོན་བྱེད་དགོས་འདུག་སྲུང་སྐྱོབ་བྱེད་ཀྱི་འདུག་ཟེར་ཡ་དེ་ལ་ཡ་ནི་ཅིག་གི་མ་ཡོང་ཁ་ཡོད་བྱས་བྱས་ཨ་ནི་ཁ་བྲལ་གྱི་བྱ་བ་སྤེལ་གྱི་འདུག་ཟེར་བྱས་ད་ལོ་5་བཙོན་འཇུག་བྱས་ཡ་རེད། ད་ནང་བཞིན་གྱི་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་དགུང་ལོ་5་ནས་བྱས་བྱས་རྒྱ་མིས་གར་སོང་ཆ་མེད་བཏང་བྱས་ད་དགུང་ལོ་30་ཆགས་འགྲོ་བ་ཅིག་གོ་རེད། ད་ལྟ་ཡིན་མིན་ནས་གར་སོང་ཆ་མེད་ཀྱི་གནས་སྟངས་ཅིག་གྱར་བསྡད་ཡོད་རེད། དེ་ནང་བཞིན་ད་གལ་ཆེ་ཤོས་གཅིག་བར་སྐབས་གཅིག་ནས་བོད་ནང་ཁུལ་ལ་ཡ་འགྲོ་འོང་བྱེད་ཡ་ལ་ཧ་ལས་པའི་དམ་དྲག་ཆེན་པོ། དཔེར་ན་ཁམས་དང་ཨ་མདོ་ཁུལ་ནས་ད་དབུས་ཁུལ་ལ་ཡ་དཔེར་ན་ལྷ་ས་ཁུལ་ལ་ཡ་ད་གནས་མཇལ་ལ་སོགས་པ་དེ་འདྲའི་འགྲོ་ཡ་ལ་ཧ་ལས་པའི་དམ་དྲག་ཕྱི་རྒྱལ་ནས་ཡོང་མཁན་གྱི་ད་མི་སྣ་ལས་བོད་ནང་ལོགས་ལ་ད་ནང་ཁུལ་འགྲོ་ཡ་ལ་ཡ་དམ་དྲག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཕྱི་རྒྱལ་དུ་དཔེར་ན་ད་རྒྱ་ནག་གི་མི་ཞེ་པོ་ཅིག་འཛམ་གླིང་ནང་ལ་ཡ་སློབ་སྦྱོང་བྱེད་ག་འགྲོ་ཡ་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ལ་འགྲོ་བསྡད་ཡོད་རེད། ཁྲི་ཕྲག་མང་པོ་ཡིན་ནའི་ད་བོད་ནང་གི་བོད་མི་དེ་ཚོ་དཔེར་ན་བཙན་བྱོལ་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉན་ག་འགྲོ་ཡ་དེ་ནས་འགྲོ་འོང་གི་ཐོབ་ཐང་མེད་པའི་དེ་འདྲའི་གི་ཧ་ཅང་ཤུགས་ཆེན་པོ་ཆགས་ཡོད་རེད་ཞུ་བ་ཡིན། ལགས་རེད། ད་རེས་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་གནང་གི་ཡོད་རེད། དེ་ནི་བོད་ནས་ད་གསུང་ཆོས་ལ་བཅར་མཁན་ཚོ་ལ་སྐུ་ངལ་འཕྲད་པ་དང་དེ་གའི་ལོ་རྒྱུས་ཡོད་བཞིན་པ་རེད། དེ་ནས་ངས་མཇུག་བསྡོམས་དེ་བཀུར་འོས་གཡུང་དྲུང་བོན་གྱི་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ལ། ཨ་ནི་ད་དགེ་བཤེས་ལགས་ཀྱིས་བོད་ནང་གི་གནས་སྟངས་དཔེར་ན་ད་ལྟའི་ཆ་ལ་གནས་སྟངས་འདི་ཨ་ནི་བོད་ནང་བོད་མི་154་ཙམ་གྱིས་རང་ལུས་མེར་སྲེག་གནང་བ་དང་དེ་འདྲའི་གི་ད་དངོས་བྱུང་གི་གནས་ཚུལ་དེ་ཡོད་བཞིན་པ་རེད། དེའི་ཐོག་ལ་ད་ག་རེ་གཟིགས་གནང་གི་འདུག་གས། ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་ཆེད་དུ་ཨ་ནི་ད་ང་ཚོས་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ལ་དགོངས་ཚུལ་དུས་ཡུན་སྐར་མ་1་གི་ནང་ལ་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་འདི་གཙོ་བོ་དེ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་རིམ་པ་བཞིན་དུ་ཚོགས་པ་དང་དེ་ནང་བཞིན་གཞུང་འབྲེལ་མཛད་སྒོ་ཁག་གི་གསུང་འཕྲིན་དང་གྲོས་ཆོད་ཁག་རིམ་པ་ནང་ལ་ད་ང་ཚོས་ཅིག་ད་ལྟ་བར་དུ་བརྒྱུད་རིམ་ག་འདྲ་བྱུང་ཡོད་མེད་དེ་ཚོ་གི་ཐོག་ལ་ཆ་ཚང་ཅིག་བཤད་བཞག་ཡོད་རེད། དེ་ནང་བཞིན་ད་ལྟ་གསུངས་པ་ནང་བཞིན་ད་གཙོ་བོ་དེ་རྒྱ་ནག་གི་ཁྲིམས་འཛིན་འདི་འདྲ་བྱས་བསྡད་ཀྱི་ཡོད་རེད། དེ་ག་ལ་ང་ཚོ་གི་ད་གཉིས་སྨན་དབུ་མའི་ལམ་གྱི་བརྒྱུད་ནས་གྲོས་མོལ་བྱེད་དགོས་ཡ་ད་དེ་ཚོ་གི་གནད་དོན་ལ་སྐུལ་མ་མང་པོ་བཏབ་ཡོད་རེད། ཡིན་ན་ད་ད་ལྟ་ཉེ་ཆར་རང་རྒྱ་ནག་གི་ད་བོད་ལྗོངས་ཉིན་རེའི་ཚགས་པར་གྱི་དཔྱད་གཏམ་ཐོག་ལ་ཕྱི་ཟླ་12་པའི་ཚེས་12། 13། 17་དེ་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་ཐོག་ནས་ཧ་ལས་ཡག་གི་མཚན་སྨད་ཤུགས་ཆེན་པོ་དེ་འདྲ་ བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཚོ་གི་ད་ལྟ་བར་དུ་འགན་འཁུར་ཡར་ད་དུང་ཡང་ང་རང་ཚང་མ་གི་རིག་པ་བསྒྲིམས་ནས་དོན་དག་གཙོ་བོ་དེ་བསྟན་དགྲ་རྒྱ་མི་དམར་པོ་གིས་ག་རེ་བྱེད་ཀྱི་འདུག་དེའི་ཐོག་ལ་གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་དོ་སྣང་བྱེད་དགོས་པ་དང་། དམིགས་བསལ་ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་གིས་ཞོགས་ཀ་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ་གཙོ་བོ་དེ་ཅིག་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་ལ་སོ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 ་གི་འགན་ག་རེ་འཁུར་ཐུབ་ཀྱི་འདུག་དེའི་ཐོག་ལ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལོ་ལགས་སོ། ལོ་ལགས་སོ། ཐུགས་རྗེ་ཆེ་གནང་། འདས་མ་ཐག་པའི་ཕྱི་ལོ་2018ལོའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཁང་གཉིས་ཀྱི་ལས་དོན་ཇི་གནང་དང་གྲུབ་འབྲས་ཇི་བྱུང་སྐོར་ལ་ངས་བོད་མི་མང་གི་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་མཆོག་རྣམ་གཉིས་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་རྣམ་པ་གཉིས། ཐུགས་རྗེ་གནང་།